ལྷན་རྒྱས་ཁམས་བཟང་། བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོ་དང་ཟླ་བ་ནི་བོད་ཟླ་10པ་སྐར་རྩིས་སུ་སྨིན་དྲུག་ཟླ་བ་དང་འབྱུང་རྩིས་སུ་གླང་ཟླ་བ་ངོས་འཛིན་གནང་གི་ཡོད། ཟླ་བ་དེ་ལ་སྔགས་པ་ཟོར་འཕེན་གྱི་ཟླ་བ་ཡང་ཟེར། དེ་ནི་གཙོ་བོ་ཟླ་བ་དེའི་རིང་ལ་ལྷ་སྲིན་སྡེ་བརྒྱད་ལ་སོགས་པ་ཟོར་འཕེན་དང་གཏོར་རྒྱག་ལ་སོགས་པ་འདེགས་པའི་དུས་ཚོད་ཁྱད་པར་ཅན་ཡང་ཡིན། བོད་ཟླ་10པ་ཚེས་1ནས་ཀོང་པོའི་ལོ་གསར་ཡང་སྲུང་བརྩི་ཞུ་གི་ཡོད། ཟླ་བ་དེའི་ནང་ཆོས་ཕྱོགས་ཀྱི་ཐོག་ནས་དུས་ཆེན་ཁྱད་པར་ཅན་ཞིག་ཡོད་པ་རེད། དེ་ནི་བོད་ཟླ་10པ་ཚེས་25དང་སྤྱི་ཟླ་12ཚེས་14རེས་གཟའ་ཉི་མ་ལ་དགའ་ལྡན་ལྔ་མཆོད་འཁེལ་གྱི་ཡོད། ཉིན་མོ་དེ་ནི་རྗེ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའི་དུས་ཆེན་ཞིག་ཡིན་པ་རེད། ཁོང་གི་ལོ་རྒྱུས་མདོར་བསྡུས་ཞུས་ན། བོད་རབ་བྱུང་དྲུག་པ་མེ་བྱ་ཕྱི་ལོ་1357ལོར་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་བལྟམས་པ་དང་། དགུང་ལོ་6ལ་དགེ་ཚུལ་གྱི་སྡོམ་པ་ཞུས་ནས་མཚན་ལ་བློ་བཟང་གྲགས་པ་ཞེས་གསོལ་བ་རེད། ཁོང་དགུང་ལོ་16ཐོག་དབུས་གཙང་དུ་ཕེབས་ནས་དགེ་བའི་བཤེས་གཉེན་མང་པོའི་མདུན་ནས་མདོ་སྔགས་ཀྱི་ཆོས་ལུགས་མཐའ་དག་ལ་གསན་སྦྱོང་མཛད། ཁོང་གིས་ཐོབ་པའི་གདམས་ངག་ཡོངས་རྫོགས་ཀྱིས་བསྟན་པ་ལ་མྱུར་དུ་མཁས་པར་གྱུར་བ་རེད། ཁོང་ནི་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་གཙོ་བོ་བཞི་ཡི་ཡ་གྱལ་གྱི་དགེ་ལུགས་པའི་གྲུབ་མཐའ་གསར་འཛུགས་མཛད་མཁན་ཞིག་ཡང་ཡིན། ཁོང་གི་གསུང་རྩོམ་ཆེ་བ་ཁག་ལམ་རིམ་ཆེན་མོ་དང་། དབུ་མ་སྟོང་པ་ཉིད་ཀྱི་ལྟ་བ། བསྟན་པའི་ལྟ་གྲུབ་ཀྱི་གསུང་རྩོམ་ལ་སོགས་པ་མང་པོ་མཛད་པ་ཡིན། ཁོང་གིས་སྤྱི་ལོ་1409ལོར་ལྷ་སའི་ཉེ་འགྲམ་དུ་དགེ་ལུགས་པའི་གདན་ས་གཙོ་བོ་ཆགས་པའི་དགའ་ལྡན་དགོན་པ་ཕྱག་བཏབ་གནང་བ་རེད། ཕྱི་ལོ་1419་རབ་བྱུང་བདུན་པ་ས་ཕག་བོད་ཟླ་10པ་ཚེས་25ཉིན་ཁོང་དགོངས་པ་རྫོགས་པ་རེད། དེ་སོང་ཙང་ལོ་ལྟར་ཉིན་མོ་དེར་གང་གི་སྨོན་ལམ་དམིགས་བརྩེ་མ་ལྟར་དབྱངས་དང་བཅས་གསུང་འདོན་དུ་མཆོད་མཇལ་ལ་བྱོན་པ་དང་། དེ་བཞིན་གང་གི་གསུང་རྩོམ་ཁག་ལ་ལྗགས་ཀློག་ཞུས་པ། དགོང་དྲོའི་དུས་སུ་ཟས་ལ་ཁྱིམ་ཚང་སོ་སོས་མྱ་ངན་ཐུག་པ་མཆོད་པ་དང་མཆོད་མེ་ལ་སོགས་ཕུལ་ནས། མྱ་ངན་གྱི་དུས་དྲན་དང་བཀའ་དྲིན་རྗེས་དྲན་ཡང་དུས་གཅིག་ཏུ་སྲུང་བརྩི་ཞུ་གི་ཡོད་རེད། ཟླ་བ་དེའི་ཚེས་བྱད་སྐོར་ལ་ཞུས་ན། སྤྱིར་བཏང་བོད་རྩིས་རིག་པ་ནི་ཡུལ་དང་དུས་གཉིས་གཙོ་བོར་གསུངས་པས། ཐོག་མར་ཡུལ་ཕྱོགས་ལ་གཞིགས་པ་ཡིན་ན། ཟླ་བ་དེའི་ཕྱོགས་མཚམས་བྱང་དང་ཅུང་ཞི་བ་ལྷོ་ནུབ་ཏུ་འཁེལ་གྱི་ཡོད་རེད། དེ་སོང་ཙང་ལས་དོན་གལ་ཆེ་དེའི་ཕྱོགས་ལ་བརྟེན་ནས་འགོ་བཙུགས་ན་བཟང་བ་ཡོད། གལ་སྲིད་དེ་ལྟར་མ་བྱུང་ན་ཡང་བུམ་སྟོང་གི་ཕྱོགས་ལ་བརྟེན་ནས་ལས་དོན་སྒྲུབ་པ་སོགས་ངེས་པར་དུ་འཛེམ་གནང་དགོས། བོད་ཟླ་10པའི་ཚེས་1ནས་ཚེས་6བར་བུམ་སྟོང་གི་ཕྱོགས་ནུབ་དང་། ཚེས་7ནས་གནམ་གང་བར་བུམ་སྟོང་གི་ཕྱོགས་བྱང་དུ་འཁེལ་གྱི་ཡོད་རེད། དེ་ནས་ཚེས་ཉའི་སྐོར་ལ་ཞུས་ན། ཚེས་14ཆད་པ་ཡིན། སྤྱིར་བཏང་ཟླ་བ་དེའི་ནང་ཚེས་ཆ་བཟང་བ་ཁག་མང་པོ་ཡོད་ན་ཡང་། ཚེས་ཀྱི་ལོངས་སྤྱོད་དང་ས་བདག་རྩུབ་རིགས་ལ་གཞིགས་ཏེ་ཚེས་ཆ་བཟང་བ་ཁག་དྲུག་ཙམ་ཞུ་གི་ཡིན། དང་པོ། བོད་ཚེས་8པ་རེས་གཟའ་པ་སངས། ཕྱི་ཟླ་11ཕྱི་ཚེས་28། བཟང་བ་ནི་ཆོས་འཆད་པ། རབ་ཏུ་བྱུང་བ། རིག་སློབ་ལ་གཉེར་བ། ས་བོན་འདེབས་པ། ཚོང་ལས་འགོ་བཙུགས་པ། ཁྱིམ་སྤོ་བའམ་ཁང་པ་རྨང་གཞི་འདིང་བ། སྨན་བཅོས་བྱེད་པ། སྐྲ་བྲེག་པ། ལམ་དུ་ཞུགས་པ་ལ་བཟང་། ངན་པ་ནི་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་ལ་དུར་བཏབ་པ་དང་གཤིན་པོའི་ཆེད་དགེ་ལས་སྟོན་མོ་བྱ་མི་རུང་། ཚེ་འདི་ལ་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། ཉིན་གུང་ཆུ་ཚོད་2དང་སྐར་མ་11ནས་ས་བདག་པི་ལིང་དང་དབུས་ལྷ་རྒྱུ་བས་ལས་དོན་གང་རུང་མ་བརྩམས་གོང་དབུས་ལྷ་གཏོ་བཅོས་སུ་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་ཕག་གི་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་རུས་སྦལ་དེའི་ལྟོ་བ་ལ་ཨང་ཀི་ལྔ་བྲིས་གནང་དགོས། པི་ལིང་གི་གཏོ་བཅོས་སུ་དར་སེར་པོ་གནམ་ལ་འཕྱར་ན་དེས་ཉེས་པ་ཟློག་ཐུབ། གཉིས་པ། བོད་ཚེས་11རེས་གཟའ་ཟླ་བ། ཕྱི་ཟླ་12ཚེས་1། བཟང་བ་ནི་ལྷ་ཁང་རྨང་གཞི་འདིང་བ། སྐྱེ་ཤིང་མེ་ཏོག་འཛུགས་པ། ཞིང་འདེབས་པ། སྨན་སྦྱོར་གྱི་ལས། བག་མ་གཏོང་ལེན་བྱེད་པ། ཁང་པ་སྤོ་བའམ་ཁྱིམ་གསར་འཛིན་པ། ངན་པ་ནི་མགྲོན་གྱི་གནམ་སྒོ་ཁེལ་བས་མགྲོན་ཆས་དང་། དེ་བཞིན་ཚེས་ཀྱི་ལོངས་སྤྱོད་དབང་གིས་ཚོང་ལས་འགོ་བཙུགས་མི་རུང་། ཉིན་མོ་དེ་ལ་སྲེག་ཟས་ཁེལ་བས་ནད་པར་མེ་རྒྱག་པ་དང་གཏར་སྲེག་ལས་རྣམས་འཛེམ། གསུམ་པ། བོད་ཚེས་15རེས་གཟའ་ཕུར་བུ། ཕྱི་ཟླ་12ཚེས་4། བཟང་བ་ནི་ཆོས་ཕྱོགས་ལས་བྱ་བ། ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཚོང་ལས་གསར་འཛུགས། ལམ་དུ་ཞུགས་པ། ཉིན་དེར་གསོ་སྦྱོང་ཁེལ་བས་དགེ་བ་གསོ་བ་དང་སྡིག་པར་སྦྱོང་ན་དགེ་ཕན་ཆེ། ངན་པ་ནི་གཉེན་གྱི་གནམ་སྒོ་ཁེལ་བས་གཉེན་ཚན་ལ་གཏི་མུག་བྱ་མི་རུང་། བཞི་པ། བོད་ཚེས་17རེས་གཟའ་སྤེན་པ། ཕྱི་ཟླ་12ཚེས་6། བཟང་བ་ནི་གཡང་འགུགས་པ། ནོར་ལྷ་མཆོད་པ། ཞིང་ལས་དང་ས་བོན་འདེབས་པ། བྱིས་པའི་ལས་སྒྲུབ་པ་ལ་བཟང་། ངན་པ་ནི་བག་གི་གནམ་སྒོ་ཁེལ་བས་ཆང་ས་དང་བག་མ་གཏོང་ལེན་བྱ་མི་རུང་། ལྔ་པ། བོད་ཚེས་27རེས་གཟའ་མིག་དམར། ཕྱི་ཟླ་12ཚེས་16། བཟང་བ་ནི་རིམ་གྲོ་དང་ལྷ་གསོལ་བྱ་བ། རྡོར་གསོལ་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། ཡུལ་འཛིན་པ། ཆུ་རགས་རྒྱག་པ་ལ་བཟང་། ངན་པ་ནི་བག་གི་གནམ་སྒོ་ཁེལ་བས་ཆང་ས་དང་བག་མ་གཏོང་ལེན་བྱེད་མི་རུང་། དྲུག་པ། བོད་ཚེས་29རེས་གཟའ་ཕུར་བུ་ཕྱི་ཟླ་12ཚེས་18བཟང་བ་ནི་ཆོས་ཕྱོགས་ལས་བྱ་བ་ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཚོང་ལས་གསར་འཛུགས་ལམ་དུ་ཞུགས་པ་ལ་བཟང་། ངན་པ་ནི་གཤིན་གྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་ལས་ལྟད་མོ་བྱ་མི་རུང་། ཚེ་འདི་ལ་ས་བདག་དབུས་ལ་ཁེལ་བས་ལས་དོན་གང་རུང་མ་བརྩམས་གོང་དབུས་ལ་གཏོ་བཅོས་སུ་ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་ཕག་གི་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་རུས་སྦལ་དེའི་ལྟོ་བ་ལ་ཨང་ཀི་ལྔ་བྲིས་ནས་དེས་ཉེས་པ་ཟློག་ཐུབ། མདོར་ན་རྣམ་པ་ཚོས་གོང་གི་ཚེས་ཞག་ཁག་མཁྱེན་པའི་ཐོག་ཞི་རྒྱས་དབང་དྲག་གི་ལས་སྤྱི་དང་ཁྱད་པར་དུ་ཆོས་ཕྱོགས་ཀྱི་དུས་བཟང་ཉིན་མོ་ལ་ཆོས་ཕྱོགས་དང་དགེ་བའི་ལས་ལ་འབུངས་པ་དང་དེ་བཞིན་ནམ་དུས་དང་དུས་ཚིགས་ལ་གཟིགས་ཏེ་ཟས་དང་སྤྱོད་ལམ་ཁག་ལ་སྤང་བླང་བསྟེན་སྐྱོང་ཡོང་བ་ཞུ། ཐུགས་རྗེ་ཆེ།